རེ་གང་བཟོས་ཡིན་ལབ་ན། ཨ་ནི་ད་ལྟ་འདི་གང་བཟོ་བསམ་སོང་ར། ཨ་ནི་ང་ཚོ་འདི་ངེད་ལ། ད་ལྟ་རང་ད་དང་པོ་རང་ཡོད་ཡ། ཨ་ནི་ང་ཚོ་ཀོ་བིད་ཅེག་བྱེད་ག་འགྲོ་ཡིན་ར། ཀོ་བིད་ག་ཅིན་ཅེག་བྱེད་ཡིན་ལབ་ན། ཨ་ནི་ང་ཚོ་ཝེག་སིན་རྒྱག་ཡ་གི་དུས་ཚོད་སླེབས་འགྲོ་འདུག་ཡ། ལོ་18་ཡན་འདབ་དེ་ཚོ། ཨ་ནི་ཝེག་སིན་རྒྱག་ཡ་དུས་ཚོད་སླེབས་འགྲོ་ཡིན་དུས་ཨ་ནི་ང་ཚོ་སྐད་བཏང་སོང་ར། གང་ལ་སྨན་ཁང་ལ་སྐད་བཏང་སོང་། གཞུང་སྨན་ཁང་ལ་ཡོད། ཨ་ནི་རེ་པིཌ་ཅེག་བྱས་རེད་ཤག་ཨ་རེ་པིཌ་ཅེག་བྱས་ནས་ཨ་ནི་གལ་སྲིད་ནེ་གེ་ཊིབ་ཐོན་ག་བྱས་ན་ཨ་ནི་ཁབ་རྒྱག་ཡ་འདུག་ར། ཨ་ནི་པོ་སི་ཊིབ་ཐོན་ག་བྱས་ན་ཨ་ནི་ཁབ་རྒྱག་ཡ་མི་འདུག་ར། འོ་འདི་གང་ལ་ད་ང་ད་ཨ་ནི་འོ་འདི་དང་པོ་དེ་བྲེལ་བ་ཚ་བོ་ཞིག་གང་ལ་ཨ་ནི་ང་ཚོ་སྐད་བཏང་སོང་ར། ཨ་ནི་ང་ཚོ་སྐད་བཏང་དུས་འགྲོ་དུས་སྐབས་སུ་ལ་འགྲོ་ཡིན་ར། ཨ་ནི་ང་དང་ངའི་སྤུན་ཀྱག་བུ་མོ་ངའི་ཅོ་ཅོ་ང་ཚོ་གསུམ་རེད། ཨ་ནི་ང་ཚོ་གསུམ་འགྲོ་དུས་ཨ་ནི་ཅེག་བྱེད་ཡིན་པ། ཨ་ནི་ཅེག་བྱེད་དུས་སྐབས་སུ་ལ་ཨ་ནི་ངེད་ཀྱི་སྤུན་ཀྱག་བུ་མོ་དང་ཅོ་ཅོ་གཉིས་ལ་ཨ་ནི་པོ་སི་ཊིབ་ཐོན་སོང་ར། ཨ་ནི་ང་ད་ནེ་གེ་ཊིབ་ཐོན་སོང་། ད་འདི་ག་ཅིག་ད་སྒྲུང་ཆུང་ཆུང་ཅིག་བཤད་འོ་བསམ་སོང་ར་ཡ། སྒྲུང་ད་དེ་སྒྲུང་ཆུང་ཆུང་བཤད་འོ་བསམ་སོང་མིན་ཏེ། ད་ག་འདི་རོ་ཞིག་ལབ་ན་ཡ། ངེད་ལ་ངེད་ཀྱི་ཡ་ད་བརྙན་ཐུང་ནས་ད་ལྟ་བླུགས་ཚར་སོང་རེད་ར། འོ་དེ་དུས་ང་ན་གི་འདུག་ལབ་སོང་ཨ། ང་འོ་དེ་དུས་ན་བསྡད་ཡོད་རེད་ཡ། ང་ཆམ་པ་རྒྱབ་བྱས་ནས་ན་བསྡད་ཡོད་ར། ཡིན་ནའི་ངེད་ཀྱི་སྨན་ཁང་ཨུ་ཊི་པ་ལ་སྨན་ཁང་སྟོན་ག་འགྲོ་ཡོད་ར། གཞུང་སྨན་ཁང་ལ། གཞུང་སྨན་ཁང་སྟོན་ག་འགྲོ་དུས་ཨ་ནི་ང་ལ་སྨན་དང་དེ་འདྲ་སྟེར་སོང་ར། ཡིན་ནའི་ཅེག་གི་འདི་བྱེད་མ་སོང་ར་ཡ། ད་གལ་སྲིད་ནད་པ་རོ་འདི་རེད་ལབ་ན་ཅེག་བྱེད་ཀྱི་ར། ཨ་ནི་ང་ལ་ནི་འདི་ཅེག་གང་ཀུ་ཤི་བྱེད་མ་སོང་ལབ་ཡིན་ར། ཨ་ནི་ང་འོ་དེ་ད་ང་འདི་ན་ཚ་མ་རེད་རོ་བསམ་སོང་ར། ད་ཕར་ཚུར་ཡར་ལྟ་མར་ལྟ་བྱེད་ན་ཡང་ག་རེ་ག་རེ་ཞིག་ལབ་ན་དོན་དག་རྡོག་རྡོག་དེ་ག་རེ་ཞིག་ལབ་ན་ཨ་ནི་ང་རང་ན་ཤག་ད་ང་རང་ན་ཤག་ར་ཡ། འདི་ངེད་ལ་ཀོ་བིད་ན་དུས་ན་ཤག་ར། ཨ་ནི་ང་ད་ཡག་པོ་ཧ་གོ་མ་སོང་། སྨན་ཁང་ལ་སྟོན་མེད་ར། གང་ཀུ་ཤི་མེད། ནང་ལ་རང་བསྡད་ཡིན་ར། སྨན་ཟ། མིད་པ་ན་རོ་བྱེད་ས་ཡ། སྨན་ཟ་ཕྱིན་པ་སྨན་ཟ་འདི་བྱེད་དུས་ནང་ལ་བསྡད་དུས་ང་རང་དྲག་ཤག་ད་ང་རང་ཡང་ཡག་དྲག་དྲག་ཤག་ར། ཨ་ནི་ངེད་ཀྱིས་ད་ནང་མི་གཞན་པ་ལ་སྐྱོན་ཡིན་ས་ར། འདི་རོ་བྱེད་ད། པཱས་འགྲོ་གི་འདུག་ད་འདི་ན་ཚ་འདི། ན་ཚ་འདི་པཱས་འདི་འགྲོ་དུས་ཨ་ནི་ན་ངའི་སྤུན་ཀྱག་བུ་མོ་དང་ངའི་ཅོ་ཅོ་དང་ཁོང་ཚོ་ན་ཤག་ར། འོ་འདི་གི་ད་འོ་འདི་གི་དོན་དག་ལ་རེད་ཤག་ར། ང་རང་དང་པོ་ན་ནི་ད་ཨ་ནི་འདི་རྗེས་ནི་ཅོ་ཅོ་ཁོང་ཚོ་ན་ཤག་ང་རང་ཅེག་བྱེད་ག་འགྲོ་དུས་སྐབས་སུ་ལ་ང་རང་ཡ་ནེ་གེ་ཊིབ་ཐོན་སོང་ར། ང་ཅིག་ན་ཚ་འདི་ད་འབུ་འདི་བརླག་ཚར་ཡིན་ས་ར་ཡ། ད་མིན་སི་ང་རང་དང་ཤོས་ན་ཤག་ར། ག་ཅིན་ལབ་ན་ཡ་ང་ག་འདྲས་ན་སོང་ལབ་ན་ང་མི་རྩ་ནས་འདི་གྱོད་གྱོད་ནི་གང་ཀུ་ཅི་མ་རེད་ལབ་ནི་ཞུ་ཡ་ར། ག་ཅིན་ལབ་ན་ང་ཡ་ནང་ལ་བསྡད་ད་གནམ་གཤིས་འདི་ཡག་པོ་སྟོན་གྱི་མི་འདུག་དེང་སང་གནམ་གཤིས་འདི་ཡ་ཚ་གྲང་འདི་བྱེད་ཀྱི་འདུག་མཚམས་མཚམས་ཚ་བོ་བྱས་མཚམས་མཚམས་གྲང་མོ་བྱས་ལབ་ནི་ཡོད། གནམ་གཤིས་ཀྱི་ལྟ་ནི་ཡོད། ཨ་ནི་ང་ཚོ་ཆམ་པ་རྒྱག་གི་འདུག་ལབ་ནི་ཞུ་ཡ་ར། ན་ཚ་འདི་ག་འདྲ་ཞིག་ལབ་ན་ཆམ་པ་གི་ཆམ་པ་ན་ན་ཡོད། ཨ་ནི་ལམ་སང་འདི་ཡིན་འདུག་ད་ཀོ་བིད་ཡིན་རེད་ཤག་ར། མིད་པ་ན་འགྲོ་བྱེད་ན་ད་ལམ་སང་སྣ་བུག་འགག་བྱེད་ན་ད་ཡ་ཀོ་བིད་100%་རེད་འདུག་ད་ལབ་ཡིན་ར། ཨ་ནི་ག་ཅི་ན་ད་ང་ག་འདྲ་ཞིག་ལབ་ན་ཡ་ང་དགོང་དག་འདི་ལ་ཡོད་འཁྱག་སོང་ར། འཁྱག་པ་ཙམ་གྱིས་ཨ་ནི་ངེད་ཀྱི་ཡ་ང་ཇུས་བཏུང་ཡ་དགའ་བོ་ཡོད། ཇུས་གྲང་མོ་རིགས་བཏུང་ནས་ཨ་ནི་ང་ནད་པ་ཆགས་སོང་ལབ་ནི་ཞུ་ཡ་ར། འོ་དེ་གི་ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་ང་གསལ་བསྒྲགས་ག་ཞུ་ཡ་ཡིན་ལབ་ན། ཇུས་རིགས་ད་ལྟ་དུས་ཚོད་ལ་ཇུས་རིགས་ཅེས་མ་བཏུང་ལབ་ནི་ཞུ་ཡ་ཡིན། ག་ཅི་ན་གནམ་གཤིས་དཔེ་ཡག་པོ་མི་འདུག་ཨ། གནམ་གཤིས་ཡག་པོ་མེད་ཙང་ཨ་ནི་ཇུས་འདི་བཏུང་བྱེད་དུས་ཨ་ནི་ཡག་པོ་ཡོང་གི་མ་རེད་ལབ་ནི་ཞུ་ཡ་ར། ན་ཚ་འདི་སླེབས་ཀྱི་རེད་ལབ་ནི་ཞུ་ཡ་ར། ང་ད་ལྟ་ན་ཚ་དྲག་ཤག་ད་ལྟ་བར་དུ་ཡོད། ད་ང་ཚོ་ག་ལ་ཞིག་ལབ་ན་ཨ་ནི་ད་རིང་རང་ཡང་ངས་དང་པོ་རང་ང་ཚོ་ད་ན་ཚ་འདི་ཐོན་ར། ཨ་ནི་ད་རིང་ང་ཚོ་སྲུ་མོ་ཨ་ནི་དང་པོ་འདི་བདེ་བོ་མེད་ཙང་ཨ་ནི་ད་རིང་ང་ཚོ་སྨན་ཁང་ལ་འགྲོ་ཡོད་ར། ད་ལམ་སང་ལམ་སང་སྨན་ཁང་འགྲོ་དགོས་འདུག་བསྡད་བསྡད་མི་འདུག་འདི་ངེད་ལ་ང་བ་རི་ནོར་ཤག་ད། ད་ང་རང་ཡ་བསྡད་བསྡད་ར། འོ་འདི་གི་ནོར་འཁྲུལ་བྱུང་ནས་ཨ་ནི་ངའི་ནང་མི་ཚང་མ་ལ་སྐྱོ་ཤག་ར་ཡ། ད་འོ་འདི་ད་ངའི་སྲུ་མོ་ན་བ་ཙམ་གྱི་ལམ་སང་ང་ཚོ་སྨན་ཁང་ལ་འགྲོ། སྨན་ཁང་ལ་ཅེག་བྱས་སྲུ་མོ་ལམ་སང་པོ་སི་ཊིབ་ཐོན་སོང་། ད་པོ་སི་ཊིབ་ཐོན་ནས་ཨ་ནི་ང་ཚོ་ནང་མི་གསུམ་པོ་སི་ཊིབ་ཐོན་སོང་ར། ཨ་ནི་ཡང་ད་ནང་མི་ང་ཚོ་ནང་མི་ག་ཚོད་ལྷག་ཡོད། ད་བཞི་ལྷག་ཡོད་ར། ཁྱོན་བསྡོམས། ཁྱོན་བསྡོམས་བཞི་འདི་ལྷག་ཡོད་ར། ཨ་ནི་ཉི་མ་ལྔ་གི་རྗེས་ལ་ཨ་ནི་ང་ཚོ་ཚང་མ་ནང་མི་ཚང་མ་ཅེག་བྱས་ཡིན་ལབ་སོང་ར། འོ་འདི་ཞུས་པ་ར་ལ་ཨ་ནི་ང་ཚོ་ཧོམ་ཀོ་རན་ཊིན་བསྡད་ལབ་སོང་ར། ཨ་ནི་ང་ཚོ་ད་ལྟ་ཧོམ་ཀོ་རན་ཊིན་བསྡད་ཡོད། ད་ང་དམིགས་བསལ་གྱི་ད་ང་ཚོ་ནང་མི་ཚང་མ་སུ་ལ་བཤད་དགོས་རེད། ང་ཚོ་རྒན་གོག་ད་ང་ཚོ་རྨོ་མོ་ཡོད་ར། རྨོ་མོ་དང་ཨ་ཁུ་གཉིས་རྒན་གོག་ར། ད་འོ་འདི་གི་ང་ཚོ་སེམས་ཁྲལ་ལངས་ནི་ཨ་ནི་ང་ཚོ་གི་ལམ་སང་ལམ་སང་སྨན་ཁང་སྟོན། ད་ང་རང་གི་ནོར་འཁྲུལ་ཤོར་ཤག་ར། ང་དངོས་གནས་འོ་ར་འོ་འདི་གི་འགྱོད་པ་ཞུ་སྐྱེས་སོང་ར། ང་རང་ངེད་ལ་ན་དུས་ཡ་ངེད་ལ་ཁོ་རང་ཌའི་རེག་ཅེག་བྱེད་ན་ཏག་ཏག་ཡིན་བསམ། ད་ང་ལ་འགྱོད་པ་སྐྱེ་བཅུག་ངའི་དོན་དག་ལ་ད་ཁོང་ཚོ་མི་གསུམ་ན་ར། ད་ཡིན་ནའི་བྱས་མི་འདུག་ར། ད་ང་འགྱོད་པ་སྐྱེ་འདི་ད་ལེར་ཆགས་མ་རེད། ད་མ་འོངས་པ་ད་ན་རོ་བྱེད་ན་ལམ་སང་ཡ་སོ་སོ་ལ་ཅིག་ནང་མི་ལ་རྒན་གོག་ཡོད་བསམ་ཨེ་འདི་རོ་བྱེད་ན་ནང་སྨན་ཁང་ལ་འགྲོ་ཡ་ཞེས་ཨེ་འདི་མ་བྱེད་རོ་བྱེད་ལབ་ནི་ཞུ་ཡ་ར། ང་ད་སྨན་ཁང་ལ་འགྲོ་ཡིན་ར། སྤྱི་བཏང་གི་སྨན་ཁང་འགྲོ། སྨན་ཁང་ནས་ནི་སྨན་རོ་བལྟས་སོང་ར། ཁབ་རྒྱག་བྱས་སོང་ར། ནི་འབུ་འདི་ཤི་ཡིན་སོང་ར། ཨེ་འདི་རོ་བྱེད་ནི་ཡོད། ད་འོ་འདི་གི་ད་ང་ག་རེ་ཞུ་ན་ད་ནང་མི་གསུམ་ཕར་སྐྱེལ་ར། ནམ་རྒྱུན་ན་ང་ཚོ་ནང་མི་མང་པོ་ར། ཨ་ནི་སེམས་པ་སྐྱིད་པོ་བྱས་ཧ་ཧུ་བྱས་ཁ་ལག་ཚང་མ་སྲུ་མོ་གིས་བཟོས་ཨེ་འདི་བྱེད་དུས་ད་སྲུ་མོ་ཧོབ་ཏ་མེད་ལ་མེད་བྱེད་དུས་ཡ་སེམས་པ་དཔེ་སྐྱོ་སོང་ར་ཡ། ཧོབ་ཏ་མེད་ལ་ཨ་ནི་གཅིག་སྒང་ལ་ད་ང་རང་སེམས་པ་ནང་ལ་ག་རེ་དགའ་ཚོར་ཡོད་ལབ་ན་ད་ང་རང་རྨོ་མོ་དང་ཁོང་ཚོ་ན་ཡོད་མ་ར། ད་དུས་ཚོད་ལ་འོ་འདི་ང་ ད་ང་རང་རྨོ་མོ་ན་མ་སི་ར་དཔེ་དགའ་བོ་བྱུང་སི་ར། འོ་འདི་དངོས་གནས་ཁོ་རང་ཡོད་ཡ། ད་རྒན་གོག་མ་ན་ན་འགྲིག་ཏོ། ག་ཅི་ལབ་ན་ང་ཚོ་ཡི་གཞིས་ཆགས་ནང་ལོགས་ལ་རྒན་གོག་ན་བ་རུ་ཡིན་ན་ཡོད། རྒན་གོག་ལོ་60་གི་ཡན་འདབ་ན་བ་ཡིན་ན་འདི་ད་ལྟ་ང་ཚོ་གི་ཌིས་ཊིག་ཡ་ཅམ་ར་ཇ་ན་གར་ལ་ཨ་ནི་སྐྱེལ་རེད་ཤི་ར། འོ་འདི་གི་ད་ང་ཡ་རྒན་གོག་ཡོད་སེམས་ཁྲལ་བྱུང་སི་ར། ག་ཅི་ལབ་ན་ཡ་ད་ང་ཚོ་གཞུང་སྨན་ཁང་འགྲོ་དང་ང་རང་ཚོ་གཞིས་ཆགས་ག་ཅི་སྨན་ཁང་ནང་བཞག་ན་ད་ག་མི་འདུག་ཨ་ཡ། ཨ་ནི་ང་ཚོ་ཡ་ད་རྒན་གོག་འདི་ཚོ་ཚང་མ་ཡ་ས་ཅམ་ར་ཇ་ང་རང་ཚོ་ཌིས་ཊིག་ལ་སྐྱེལ་འདུག་ཨ། ཌིས་ཊིག་སྐྱེལ་ན་ང་ཡ་སེམས་པ་དཔེ་ཉོབ་སར་ཡོད། འོ་འདི་གི་ད་འོ་འདི་གི་སེམས་པ་ལ་སེམས་ཁྲལ་ཆེ་དྲགས་ནི་ཡོད། ད་རྒན་གོག་དེ་ཚོ་སེམས་ཁྲལ་ཤུགས་ཆུང་གི་འདུག་ག་ཅི་ལབ་ན་ས་ད་ཅམ་ར་ཇ་ན་གར་ལ་འགྲོ་ཡ་རེད་ཤག་རྒན་གོག་ཁོ་རང་ཡོད་ན་ནས་དྲག་ཡོད་རེད། ད་ན་ཚ་དེ་དྲག་ཡོད་རེད་དེ། ཡིན་ནའི་རྒན་གོག་དེ་ཚོ་སེམས་ཁྲལ་བྱེད་ནི་ད་ཡོང་གི་མི་འདུག་ལབ་ནས་ཞུ་ཡ་ར། འོ་འདི་གི་ད་ས་ཅམ་ར་ཇ་ན་གར་ལ་ཁྲིད་ཡ་ད་འོ་འདི་ང་དེ་ཡག་པོ་མཐོང་མ་སོང་ལབ་ནས་ཞུ་ཡ་ར། དངོས་གནས་ཁོ་ར་རྒན་གོག་ད་ན་ཚ་ཞེད་སྣང་ཚ་པོ་ན་དབུགས་ཏིས་བཏང་མ་ཐུབ་རོགས་བྱེད་ན་ཡ་ས་ཆ་ཏིས་ཐག་རིང་པོ་རོགས་ཁྱེད་ནས་སྨན་ཁང་ཏིས་ཆེ་ཁྱེད་ནས་ག་མི་འདུག་ཡ། ད་ང་ཚོ་ནམ་རྒྱུན་ནོར་མལ་རོགས་ཅིག་ཡིན་ན་ཨ་ནི་དེ་བ་སྨན་ཁང་རོགས་བཞག་ན་ཡག་པོ་འདུག་བསམ་སི་ར། འོ་དེ་གི་ད་རྒན་གོག་ལས་དེ་ཚང་མ་སེམས་ཁྲལ་གྱི་ད་ན་འགྲོ་གོ་ད་འོ་འདི་བྱེད་ནི་ཡོད། ང་འོ་དེ་ད་ཏིས་འདི་རོགས་མཐོང་སི་ར་ཡ། འོ་དེ་གི་ད་རྒན་གོག་མ་ན་ནི་ང་དཔེ་དགའ་བོ་བྱུང་སི་ར། དངོས་གནས་ཁོ་ར་ད་ལྟ་ང་ཚོ་ཉི་མ་5་ཡི་ནང་ལོགས་ལ་ད་ཧ་གོ་གི་རུ་ཡ། བརྟག་ཞིབ་འགྲོ་བྱས་ར་ན་ཚ་རོ་ན་རོ་འདི་ད་བདེ་བོ་མེད་རོ་ཕྱིན་ལམ་སང་ང་ཚོ་སྨན་ཁང་ལ་ཨ་ནི་འགྲོ་ཡ་ཡིན་ལབ་ནས་ཞུ་ཡ་ར། ད་ལྟ་འོ་འདི་གི་ད་ང་ཚོ་ནང་མི་ལ་ད་ནང་མི་གསུངས་ཕ་ཡོད་དེ་སེམས་པ་དཔེ་དངོས་གནས་ར་ཕངས་པོ་ཤུགས་བྱུང་སི་ར། ད་ན་ཚ་དེ་དྲག་ཡོད་རེད་དེ། ཡིན་ནའི་ད་སེམས་ཁྲལ་ལ་ད་ང་ཚོ་ནང་ལ་རྒན་གོག་ཡོད་ཙང་རྒན་གོག་གི་སེམས་ཁྲལ་ཡོད་བྱེད་ཀྱི་འདུག་ཨ། རྒན་གོག་སེམས་ཁྲལ་བྱེད་ཨ་ནི་ང་རང་གི་སེམས་ཁྲལ་བྱེད། ང་རང་གི་སྤྱི་བཏང་གི་སེམས་ཁྲལ་བྱེད་ཆུ་ཆུ་འགྲོ་བྱེད་ཡིན་ར། སེམས་པ་དཔེ་སྐྱོ་སོང་། ད་ཨ་ད་བི་ཌིའོ་ནང་སྐྱོད་ང་སེམས་པ་སྐྱོ་སོང་ན་ནི་ངུ་བྱེད་ན་ནི་ཡག་པོ་མི་འདུག་ཨ། འདི་ངས་ལ་ནི་ང་དངོས་གནས་ཁོ་ར་སེམས་པ་དཔེ་སྐྱོ། ད་ནང་ང་རང་ཅོ་ཅོ་དང་ཁོང་ཚོ་ཚང་མ་ལ་ཕོན་བཏང་བྱས་ནས་ང་སེམས་པ་སྐྱོ་ནས་ཡང་ངུ་ཤོར་འདི་བྱས་སི་ར་ཡ། ད་ཡིན་ནའི་ད་ན་ཚ་འདི་ད་ང་རང་གི་དང་ཤོས་ཁྱི་ཞིག་འདྲ་འོ་འདི་ང་ཡ་ང་རང་གི་ད་ནོར་འཁྲུལ་དཔེ་ཆེན་པོ་ཆགས་ལ་ནི་ཞུ་ཡ་ཡིན་ར། ཨ་ནི་འོ་འདི་གི་ད་ཡ་ཁོང་ཚོ་ཉི་མ་5་ང་ཚོ་ཀོ་རན་ཊིན་རེད། ཉི་མ་5་ཀོ་རན་ཊིན་དེ་འདི་ནེག་སི་སྨན་ཁང་ཅེག་བྱེད་ག་འགྲོ་དུས་ཚང་མ་ང་ཚོ་ནང་མི་ཚང་མ་མ་ཐོན་ཨ་ཤོད་ལ་ནི་ང་སྨོན་ལམ་རྒྱག་གི་ཡོད་ར། དངོས་གནས་ཁོ་ར་ད་མོ་སྲུ་མོ་ཁོང་ཚོ་ཡོད་མ་ར། སྲུ་མོ་ཁོང་ཚོ་ཚང་མ་སྨན་ཁང་ཡོད་ར། ཨ་ནི་ལས་ཀ་ཚང་མ་ང་རང་རང་བྱེད་ཀྱི་ཡོད། ད་ནང་ལ་བསྡད་དུས་ད་ལས་ཀ་ཚང་མ་ང་རང་རང་བྱེད་དགོས་ཡོད་ར། འོ་དེ་གི་ད་ནམ་རྒྱུན་ད་སྲུ་མོ་གི་ཁ་ལག་བཟོས་ཨ། ཞོགས་ཀས་ཉིན་གུང་དགོང་དག་དེ་ཚོ་ཚང་མ་ཁ་ལག་བཟོས་ནས་ཨ་ད་ཁ་ལག་ཟ་ག་ཤོག་ལ་ལམ་སང་འགྲོ་ཆོག་ཆོག་རེད། ད་དུས་ཚོད་ད་ནང་མི་མེད་ཙང་ཨ་ནི་ང་རང་ཁ་ལག་བཟོས་ཨ་འདི་བྱས་ནས་ཡིན་ནའི་ཁ་ལག་བཟོས་ཡ་རུ་ད་ག་མི་འདུག་ད་ཡིན་ནའི་བས་མིན་ད་ག་རེ་ཞིག་ལབ་ན་ཨ་ནི་ཚང་མ་རྣམ་པ་ཚོ་ལ་ང་འབོད་སྐུལ་ཞུ་གི་ཡོད་ར། སྐུ་མཁྱེན་ཨ་ནི་ཇུས་རིགས་མ་བཏུང་རོགས་བྱེད་ལབ་ནས་ཞུ་ཡ་ཡིན་ར། གནམ་གཤིས་ཡག་པོ་མེད་ཙང་ཇུས་རིགས་མ་བཏུང་རོགས་བྱེད། སོ་ཌ་དེ་ཚོ་ཡིན་ཡང་སེ་གྱོན་རོགས་བྱེད། དེ་ནི་མ་དེ་ཚ་བོ་བཞག་གྲང་མོ་བཞག་རྒྱུ་མི་འདུག་ལབ་ནས་ཞུ་ཡ་ཡིན་ར། མིད་པ་གཅིག་ན་སྣ་ཁུག་གཅིག་ག་བྱེད་ན་ཡོད་ལམ་སང་ཡོད་པོ་སི་ཊིབ་རེད། 100% པོ་སི་ཊིབ་རེད་ར། དངོས་གནས་ར་ང་རང་ར་པོ་སི་ཊིབ་ཐོན་གྱི་བསམ་སོང་། ད་ང་ཅིག་འབུ་འདི་བརླག་ཡིན་ཟེར་ར། འོ་འདི་ང་ནེ་གེ་ཊིབ་ཆགས་ཤི་ར་ཡ། ད་ཧང་མ་སི་ད་འོ་འདི་གི་ནང་མི་གཅིག་ན་ག་བྱེད་ན་ཕ་མ་འགྲོ་རོགས་བྱེད་ན་ནང་མི་གཅིག་གིས་གཅིག་དགོས་ཀྱི་འདུག་ཨ། འོ་འདི་ཡག་པོ་མཐོང་མ་སོང་ལབ་ནས་ཞུ་ཡ་ར། ཨ་ནི་ཚང་མ་དེ་ཇུས་རིགས་མ་བཏུང་རོགས་བྱེད་ལབ་ར། ཨ་ནི་འོ་འདི་གི་ད་ལགས་ད་དོན་དེ་ལ་ད་ང་འོ་འདི་དེ་ག་རང་འབོད་སྐུལ་ཞུ་ཡ་ཡིན་ལབ་ར། ཨ་ནི་ང་ཚོ་ཉི་མ་5་རྗེས་ལ་ཅེག་བྱ་འགྲོ་དུས་ཨ་ནི་ཚང་མ་རྣམ་པ་ཚོ་ཚང་མ་སྨོན་ལམ་རྒྱག་རོགས་བྱེད་ལབ་ར། ང་ཚོ་ཚང་མ་ནེ་གེ་ཊིབ་ཐང་པོ་བདེ་བོ་ཐང་ཐང་ཐང་པོ་ཡོང་བ་ཤོག་ལབ་ནས་སྨོན་ལམ་རྒྱག་རོགས་བྱེད་ལབ་ནས་ཞུ་ཡ་ར། ང་ཚོ་ང་བས་སྤྱི་བཏང་གི་ད་སྨོན་ལམ་རྒྱག་དུས་ངས་སེམས་ཅན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ན་ཚ་མ་ཡོང་ཤོག་ནས་ང་སྨོན་ལམ་རྒྱག་གི་ཡོད་ར། མི་ཚང་མ་སྨོན་ལམ་ཨེ་འདི་རྒྱག་གི་ཡོད་ཤག་རེད་ལབ་ནས་ཞུ་ཡ་ར། འོ་འདི་ག་ད་ང་ཚོ་གཞིས་ཆགས་ལ་ད་གཅིག་སྒང་ལ་ན་ཚ་དེ་མང་པོ་ཆེ། ཨ་ནི་གཅིག་སྒང་ལ་ང་རང་ཚོ་གྲོང་སྡེ་ལ་ད་དེ་ན་ཚ་མང་པོ་སླེབས་དུས་མི་ཚོས་ཨེ་འདི་རོ་ཇི་དང་ཨེ་ལེ་ཤི་ད་ན་ཚ་དཔེ་མང་པོ་ཡོད་རེད་ལབ་ནས་ཨེ་འདི་ཞུ་ཡས་འགྲོ། ད་ཨེ་འདི་ལས་ཨེ་འདི་རིགས་མ་ཞུ་མ་ལབ་རོགས་བྱེད་ལབ་ནས་ཞུ་ཡས་ར། ཁ་ཅིག་ན་ན་ཨེ་འདི་ལབ་དུས་ང་ཚོ་ད་ང་ཚོ་ཨེ་ལེ་ཤི་དྲང་པོ་ཤོག་ཁ་ཤས་ན་མི་འགྱོན་འདི་ར་ཁོང་ཚོ་དཔེ་སེམས་པ་ནང་ལ་ཕོག་སྲིད་མ་རེད། ང་ཚོ་ད་ན་ཚ་རེད་ཡིན་ནས་ཁ་ད་མི་འདུག་ད་སེམས་པ་ནང་ལ་ཡང་སེམས་པ་རོ་ཚིག་སྐྱོ་ངེས་རོ་བྱེད་ཀྱི་འདུག་ལབ་ནས་ཞུ་ཡས་ར། ན་ཚ་དེ་དྲག་འགྲོ་ཡས་ར། ན་ཚ་དེ་ཆམ་པ་དང་གཅིག་པར་འདུག་ཨ་ཡ་སྤྱི་བཏང་གི་ཡོད། འོ་དེ་གི་ད་ཨེ་འདི་རོ་ཅིག་ད་ལགས་ད་ང་ཨེ་འདི་རོ་ཅིག་ལབ་འོ་བསམ་སོང་། ཨ་ནི་ཚང་མ་ལོ་ལ་ཨ་ནི་ཇུས་མ་བཏུང་རོགས་བྱེད་ལབ་ནས་ཞུ་ཡས་ར། ཇུས་ཅིག་གི་ན་ཚ་དེ་ད་ཚང་མ་སླེབས་ཀྱི་འདུག་ལབ་ནས་ཞུ་ཡས་ཡིན། ད་དུང་དེ་ལ་གོང་ས་མཆོག་དགུང་ལོ་ཁྲི་ཕྲག་ཁྲི་ཕྲག་པ་སྟོན་པ་ཞུ་ལབ་ནས་ཞུ་ཡས་ར། ཨ་ནི་ཚང་མ་ལོ་ལ་ནེག་སི་གི་བརྙན་ཐུང་དེ་ལ་མཇལ་ཡོང་། བའི། ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་བྱེད་སྐུ་མཁྱེན།